Welcome back to my YouTube channel. ཨ་ནི་དེ་རིང་གི་བརྙན་ཐུང་ག་རེ་ཟེར་ན། དེ་རིང་ངེད་ཀྱི་དེ་རིང་མ་རེད། ད་སང་ཉིན་ངའི་བུ་ཆུང་བ་གི་ཨ་ནི་སྐྱེས་སྐར་རེད། ཁོ་གི་འཁྲུངས་སྐར་བར་ཐི་ཌེ་ཡིན་འདུག་ག་སོང་སྟེ། ཨ་ནི་དེ་རིང་ཁོ་གི་སྐུ་མཁྱེན་ཨ་མ་ཁ་སང་ང་ཚོ་གི་སློབ་གྲྭ་ལ་ང་ཚོ་ད་འཛིན་གྲྭ་འཛིན་གྲོགས་དེ་ཚོ་ལབ་སྟེ། ཨ་ནི་ཅིག་ང་ཚོ་བར་ཐི་ཌེ་སེ་ལེ་བྷི་རེ་ཤན་བྱེད་ཡ་ཡིན་ལབ་ས། ཨ་ནི་ཨོ་ཀེ་ལབ་པ། ཨ་ནི་ཁོ་ཚོ་དགེ་རྒན་ལ་ཊེགསི་བཏང་ནས་ཁོ་ཚོ་ཨའི་ཊེམ་མང་པོ་ད་སློབ་གྲྭ་ཁྱེར་ཆོག་མི་འདུག་ཨའི་ཊེམ་གཅིག་ཀབ་ཀེག་མིན་ན་ཌོ་ནཊ་འདྲ་ཅིག་ཁྱེར་འདུག་ཨ་ནི་ངེད་ཀྱི་ཌོ་ནཊ་བཏང་དགོས་ལབ་པ། འོ་དེ་ཡིན། དེ་རིང་ངེད་ཀྱི་ཅི་ན་ད་ལྟ་ཆུ་ཚོད་12་ལ་སྐྱེལ་ག་ཤོག་ལབ་ས། ང་ལས་ཀ་མ་འགྲོ་ཡ་ལ་མི་འདུག་སྐྱེལ་ག་འགྲོ་དགོས་བསམ་ས། ལས་ཀ་མ་འགྲོ་ཡ་སེ་ལ་མི་འདུག་སྐྱེལ་དགོས་བསམ་སོང་། ཨ་ནི་དེ་ཌོ་ནཊ་ཅིག་ཉོས་སློབ་གྲྭ་སྐྱེལ་ཡིན་པ། ཨ་ནི་སང་ཉིན་ཁོ་གི་བར་ཐི་ཌེ་ཡིན་འདུག་སོ། ད་ག་སེ་ངའི་བར་ཐི་ཌེ་ཡི་བརྙན་ཐུང་ཅིག་རྒྱག་དགོས་བསམ་སོང་། ད་མཉམ་དུ་ཐོན་ནི་མི་འདུག་དེ་རིང་ད་མཉམ་དུ་བྱེད་ནི། ཨ་ནི་ཨོ་ཀེ་ཚང་མ་ལོ་ལ་གཟིགས་རོགས་གནང་། ད་ང་ད་རིང་མགོ་ལ་སྣུམ་བྱུགས་པ། སྣུམ་དེ་བྱུགས་ང་རང་གཟུགས་པོ་ཞིག་བཀྲུས། ཨ་ནི་དེ་ནས་འགྲོ་ཡ་པ། དེ་ནས་ནི་ང་ཚོ་སློབ་གྲྭ་འགྲམ་ལ་ཌང་ཀིན་ཌོ་ནཊ་ཡོད་ར། ཌོ་ནཊ་ཉོས། སློབ་གྲྭ་ལ་སྐྱེལ་ག་འགྲོ་ཡ་ཡིན། གཟིགས་རོགས་གནང་ཚང་མ་ལོ། Stay tuned. ང་འགྲོ་དེ་ཁོང་ཚོ་སློབ་གྲྭ་ཕྱོགས་ལ་མི་འདུག་དང་པོ་ཌོ་ནཊ་ཉོ་བ་འགྲོ་ར། ཌོ་ནཊ་དེ་ཁོང་ཚོ་སློབ་གྲྭ་རྒྱབ་ལོགས་ལ་ཡོད། ནེགསི་བྷི་ལོག་ལ་མི་རེད། ཁོ་ནས་དང་པོ་ཧོ་དེ་ཉོས། ཨ་ནི་ཕ་ནས་ནི་སློབ་གྲྭ་ལ་སྐྱེལ་ག་འགྲོ་ཡ་རེད། དེ་རིང་གནམ་གཤིས་ཏོག་ཙམ་ཧ་ལོ། གྲང་མོ་མི་འདུག་ར། གནམ་ཐིག་དེ་ཤ་ཧུ་མིཌ་འདྲ་ཞིག་འདུག་ཧུ་མིཌ་འདྲ་ཞིག་ང་ནི་ཡོད་དགོས་ཡོད། ང་མོ་འདི་མཐོང་ར་སེམས་པ་སྐྱིད་པོ་ཞིག་རྒྱ་གར་ལ་ང་ཚོ་ཌོ་ནཊ་དེ་ཚོ་ད་རྒྱལ་ས་ལ་འགྲོ་མོ་ལམ་ཞུ་ནས། དེ་ལ་ཌང་ཀིན་དཀོན་ན་དཀོན་ན་རེད་དེ། ཡིན་མདོག་ཁ་ལ། རྒྱ་གར་ཞིང་ཚང་མ་རྒྱ་གར་རེད་ཡང་། རྒྱ་གར་རེད་ཡང་བེང་ལོར་རེད། ཡང་པ་ཌང་ཀིན་ཌོ་ནཊ་ཉོས་པ། ཊོ་ཊལ་24་ཉོས་པ། ཕྲུ་གུ་24་རེད། འོ་ད་ངས་འདི་ག་ལ་ཡི་གེ་ད་ག་སེ་བྲིས་ཡིན་པ་ཡིན། ཕྲུ་གུ་24་འདུག་ཨ། པིས་24་རེད། ཨོ་ཀེ་ད་འགྲོ་ཡིན་ལབ་ས། ཨོ་ཏིས་དེ་བསྡད་དགོས་བསམ། ཆུ་ཚོད་12་ལ་སྐྱེལ་ལབ་ས། 12་ཟིན་ནས་ད་ལྟ་སྐར་མ་15་ཙམ་འདུག་ཨོ་ཀེ་བ། སྐྲ་ལ་འཇུག་ཤེས་མ་རྒྱག་ལེན་པ་ལམ་སང་། སྐྲ་པར་ཟིང་དེ། ཁོ་ཚོ་ཌོ་ནཊ་ཉོས་ཡིན་པས། ཁོ་ཚོ་ཕྲུ་གུ་24་འདུག་ཌོ་ནཊ་ཚང་མ་མིག་སི་ཉོས་ཡིན་པ། མིག་སི་ཟེར་ན་སི་ཊོ་བེ་རི་བརྒྱད། ཨ་ནི་ཝེ་ནི་ལ་བརྒྱད། ཨ་ནི་ཅོག་ལེ་ཊི་བརྒྱད་ཞིག་ཡིན་ཏེ། ཉོས་ཡིན་པ། ཚང་མ་མིག་སི་ཉོས། ཁོ་རང་གིས་ཨ་ནི་མིག་སི་ཉོ་རོགས་བྱེད་ལབ་ས། ཁ་ནི་ཁ་སང་ངས་ཁོ་ཡི་ཅོ་ཅོ་ལ་བཏང་ར་དེ། ད་ཅོ་ཅོ་ག་ཅི་བཏང་རྒྱུ་འགྲོ། ཁོ་ཡི་དགོས་ཡོད་ལ་འོ་ད། ཁ་སང་ཅོ་ཅོ་བར་ཐི་ཌེ་བཏང་ར། མ་དེ་དུས་ནི་ཁོ་སྒུག་དེ་ཤི། ངའི་བར་ཐི་ཌེ་ག་དུས་རེད། ངའི་བར་ཐི་ཌེ་སླེབས་ཡ་ཅི་འདུག་ངའི་བར་ཐི་ཌེ་ཡོད་ཐག་རིང་པོ་འདུག་ལབ་ནས་ད་དང་པོ་ཁོ་ཡོད་དགའ་དེ་ཤི། ཁོ་རང་ཁོ་རང་། ངེད་ཀྱི་བར་ཐི་ཌེ་རེད་ལབ་དེ་ཤི་ཁོ་རང་ཁོ་རང་། ང་ཏི་སི་སྒུག་ར། སྐར་མ་50་འདུག་ཏི་སི་སྒུག་ཨ་ནི་ང་ནང་ལོགས་འགྲོ་ཡིན་པ། ཅི་ཤི་ན་ང་སྒང་ལ་འཛིན་གྲྭ་ལ་འགྲོ་ཡ་རེད་རེད། ང་འཛིན་གྲྭ་ལ་སྐྱེལ་རོགས་བྱེད་རོགས་བྱས་དུས་ཤ་འཛིན་གྲྭ་འགྲོ་ཆུ་རྒྱུན་འགྲོ། སྒང་ལ་སྐྱེལ་ག་འགྲོ་ཡིན་པ་ཅི་ཤི་ན། ཅི་ཤི་ན་ཡང་འདི་བ་ལ་སི་ཀིའུ་རི་ཊི་ལ་བཅོལ་ནས་འགྲོ་གོ། སི་ཀིའུ་རི་ཊི་སྐྱེ་དམན་ཅིག་འདི་གི་འདི་བ་འདི་ལ། ང་རེ་བཅོལ་ནས་འགྲོ་གོ་རེད། གནམ་ཐིག་འདི་ཤི་གི་ཆར་པ་རྒྱག་ཏོག་ཁོ་རོ་ཅི་འདུག་ཆར་པ་དེང་གི་ཐིགས་པ་རོ་ཅིག་རྒྱག་ཡོད་འདུག་ར་ཧ། ཡང་དེའི་གནམ་གཤིས་གྲང་མོ་མི་འདུག་ད་ཧུ་མིཌ་འདུག་ཤེས་མེད་ན་ཁོ་ཚོ་སློབ་གྲྭ་ཆོད་དེ་ཡོད་གྲང་མོ། ཁོ་ཚོ་སློབ་གྲྭ་ནང་ལོགས་འགྲོ་འདུག་ར། Let's see. ཁོ་ཚོ་དང་པོ་མེན་ཨོ་ཕིས་སུ་འགྲོ་དགོས་འདུག་དེ་བ་ལ་ང་ཨའི་ཌི་སྟོན་དགོས་འདུག་ཨའི་ཌི་དེ་སའིན་རྒྱབ། ད་ཨོ་ཕིས་སུ་འགྲོ་ལ་བྱས་ཨ་ནི་ང་མི་འདི་ནི་ནང་ལོགས་བཏང་གི། Good afternoon. Sorry, the room is covered because we're testing. Yeah, it's okay. Thank you. Is it 24? Perfect. Yeah, okay. 24. Yeah. Hi, people. Guys, we're gonna sing happy birthday to Tenzin. First, we're gonna give you the donut. Don't eat it, so when his mom records, we can sing it when you have the donut. Do not eat the donut until we're done singing. Tish, hi. Do not eat the donut until we sing happy birthday. Do you understand? Oh, Tenzin, remember. Happy birthday to you. Are པར། Look at them, bro. དེ་གང་རེད་ལོན་ལོན་དང་དང་པོ་དེ་ལས་ཁུངས་ཅིག་འགྲོ་དགོས་བ་ལ། དང་པོ་ID card སྤྲོད་དགོས་ར། སའིན་རྒྱག་དགོས། ཡང་ལས་ཁུངས་ལ་འགྲོ་ནས་ལབ་དགོས་དོ། ཁོ་ཚོ་ཕན་གྱི་ཡར་སྐྱེལ་ག་འགྲོ་དགོས་དོ་ཡིན་ཅེ། ཨ་རུ་ཡ། ཚ་སི་ད་གོ་པ་དེ་སློབ་གྲྭ་ལ་ཚ་སི་ད་སང་ཉིན་ག་བྱུང་ན་ཧམ་སི་ད་གོ་ད། སང་ཉིན་ག་འདྲ་ཞིག་སེ་ལི་བྷི་རེཊ་བྱེད་དགོས་ན། སང་ཉིན་ད་ག་ཞིག་ད་སང་ཉིན་ནོ། གུང་སེང་ཡིན་ཡིན་བསམ་བསམ་འགྲོ་ད་ལས་ཀ་མེད་ར། ཁོང་ཁོ་ཚོ་སྐད་མ་བཏང་ན་ཨོན་ཀོལ་ར། སྐད་མ་བཏང་ན་ལས་ཀ་མེད། དེ་རིང་གི་བརྙན་ཐུང་ད་རང་ཡིན་ར། ཨ་ནི་སང་ཉིན་མུ་མཐུད་ནས་ཨ་ནི་ཀོན་ཊི་ནིའུ་བྱེད་དགོས། ཆར་པ་རྒྱག་འགྲོ་ཞིག་ཐིགས་པ་འགྲོ་ཞིག་བསྡད་འདུག་Okay, ཨ་ནི་see you tomorrow. Bye. ཁྱེད་རང་གིས་ཉན་པ་ཨོ་རི་ཡོ་དང་རེཌ་ཝེལ་ཝེཊ་ཉོས་ས་ཡི་ཁོ་རང་ད་ག་ད་ཀེན་ཌལ་ཕུ་བྱས་བྱུང་། ཨོ་ཚང་མ་ལོ་ལ་ཨ་ནི་སྔ་དྲོ་བདེ་ལེགས། ཨ་ནི་welcome back. ད་ལྟ་རང་གདོང་པ་བཀྲུས་ཡིན་པ། ང་དེ་འདྲེ་ལ་དེ་འདྲེ་སྐྱེ་ཤེས་ར། འདྲེ་སྐྱེ་ཡི་དེ་སྒོ་ང་ཚོས་དེ་ཤ། ཨ་ནི་ད་ང་དེ་ང་རང་འདྲེ་སི་ཟས་ཀྱི་བ་དམ་དེ་གཏུབ་དགོས་སོང་། བ་དམ་དེ་དང་དགོང་དག་སྦངས་ཡིན་པ། ཡང་དགོང་དག་ད་མ་སྦངས་ནས་མི་འདུག་ཞོགས་ཀས་སྦངས་ནས་འགྲིག་ཤ། ཡང་ངེད་ཀྱི་ཁ་ཤས་དགོང་དག་ནས་སྦངས་བྱས་དེ་སོབ་སོབ་ཡག་པོ་བྱུང་། སྤུ་གུ་ལ་ཡག་ཟས་དང་། སྤུ་གུ་ད་དེ་རྒན་པོ་གཅིག་པ་འདུག་ཞུ་དོ། བ་དམ་འདི་སྦངས་བྱུང་པ། བ་དམ་དང་ཀ་ཇུ་མ་ཞོན་མ་རེད། ཁོ་ཚོའི་ཟེང་མ་རེད། བ་དམ་ཀ་ཇུ་མ་ཞོན་ཏེ། ཞོན་མ་རྒུན་འབྲུམ་མེད་ན་རྒུན་འབྲུམ་མ་ཞོན་ནས་རྐང་ཁ་ཤས་ཀྱི་ལོས་འདི་ལས་ལུས་ཡིན་པ། ད་དེ་རིང་ད་ངའི་ཀེམ་ར་མ་རྫ་ས་ད་ངའི་ཀེམ་ར། ཁོ་ཚོ་ཡིན་འདི་ཚོ་ད། ག་སེ། Again? ག་སེ། Bye bye. Thank you ལེ། Thank you. སུ་ཡི་ཝིཤ་ཏེ་ཞེ་མ་སེ་thank you ལེ། སུ་ཡི་ཝིཤ་བྱེད་ཚང་མ་thank you ལེ། ཝིཤ་བྱེད་ཚང་མ་thank you ལེ། Thank you. And your mom. ངས་འདི་དེ་ཤི་ད་འདི་ལ། ད་ངེད་ཀྱི་བ་དམ་གཏུབ་གོ། བ་དམ་གཏུབ་གཏུབ་ར། ཨ་ངས་འདི་སི་སུས་ར། འདི་སི་དེ་ལས་སླ་ཤོས། འདི་སི་གོ་ར། འདི་སི་ལས་སླ་ཤོས་འགྲོ་ཟེར་ར་ཁ་ལ། ཨོ་ཁེ། ཨ་ནི་ཟེར་ར་ན་ངེད་ཀྱི་ནི་སྙིང་སྡུག་རྒྱལ་རྒྱལ་ཆེ་གོ། ད་ལྟ་ཞོགས་ཀས་སོ་སོའི་དགེ་དང་སྐར་མ་15་ཟེར། ཨོ་ཁེ། ད་ང་འདྲེ་སི་བཟོས་ཚར་ས། འདྲེ་སི་ངེད་ཀྱི་མི་འདི་བ་དམ་གྱི་པགས་པ་པར་ཏི་དང་། བ་དམ་ཡོད་མེད་ཧོ་བ་དམ་དང་ཀ་ཇུ་ཚང་མ་ཀའུ་ཀའུ་འདྲེ་ཀའུ་ཚང་མ་ཀའུ་རེད་ཤག་པགས་པ་བ་དམ་འདི་ཕུད་ལ་ཕུད་ཡ་ཅིག་སྟེ། ཨ་ནི་ངས་ཁོང་ཚོ་གཉིས་ལ་ཨ་ནི་སྤྲད་དགོས་རེད་པ། ཁོང་ཚོ་ཡང་དགོས་འདུག་ཕུད་ལ་ཕུད། དེ་ཁོ་བར་ཐི་ཌེ་ཀེག་རེད། ཀབ་ཀེག་འགྲོ་བཞིན་ཡིན་པ། ཨ་ནི་ཁོ་ཚོ་གཉིས་དེ་ཟས་རེད། ཁ་ཐུག་དེ་ད་ནི་མ་ཤི་ད་ལོ། དེ་འདི་སེ་དང་ཞོ་རེད། Happy birthday to you. Happy birthday to you. Happy birthday, dear Tenzin Kasela. Happy birthday to you. ཁ་ཏ་ཡེ། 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 ཨ་ནི་ཨོ་ཏི་འགྲམ་པ་ལོ། Mwah. The blue the candy. ཨེ། ཤུ་མི་དེ། ཤུ་མི་དེ། Happy birthday. སུ་སུ་མི་འདི། དེ་ནི་ཡང་ས་82nd ལ་མི་འདི་དེ་སི་ད་ཁོང་ཚོ་ཡིན་ཤོ་པིང་འགྲོ་ཤ་འདྲེན་པ། ད་ཁོང་ཚོ་ཡིན་ག་རེ་ཉོ་ཉོ་ཁྲོད་ལ། ཏིང་ལ་ཁ་སི་ང་ཁོང་ཚོ་ཡིན་ལ་ཅ་ལག་ཉོ་ར་མ་ས། ད་ལྟ་དེ་དུས་ཚོད་འདུག་ང་ཚོ་ཚོ་2་པ་ལས་ཀ་ར། ཁོང་ཚོ་དེ་ནི་གུང་སེང་ལྷོད་ལྷོད་བཞིན་འགྲོ་དགོས་བསམ་ས། ད་གུང་སེང་ཁོང་ཚོ་ན་ད་ང་ངེད་ལ་ཞུ་ཡ་ད་ཡོད་ད། ད་མ་དེ་ནས་ཞུ་ཡ་ཡོད་ར། གུང་སེང་ཅིག་ཉི་མ་ཅིག་ཞུ་ཡ་ཡོད་རེད་ཡང་། འདི་ལ་ངེད་ཀྱི་བུ་ཆེ་ཡ་ཅིག་གྷི་རེ་ཇུ་ཨེ་ཤན་ལ་གོ་ར། ད་ཡང་ང་འདི་གལ་ཆེ་མཐོང་ས། ཁོ་ཅིག་གྷི་རེ་ཇུ་ཨེ་ཤན་ལ་དགོངས་པ་ཞུ་ཡིན་པ་ངེད་ཀྱི་ང་ཚོ་མེ་མོ་རི་ཡལ་ཌེ་ལ་དགོངས་པ་ཞུ་ཡ་རེད། ད་ཡང་ཁོ་ཅིག་བར་ཐི་ཌེ་ད། ད་དང་པོ་གོང་ད་བཏང་ས་ར། ད་ཞ་ཞ་ཡིན་ག་ཡོད་མ་རེད་བསམ་ས། ཡང་ཁོ་ཅིག་གྷི་རེ་ཇུ་ཨེ་ཤན་ལ་ང་ཡང་གུང་སེང་མ་ར་ན། ཨ་ནི་འདི་བཞིན་ངས་ཁོ་ཚོ་ཁོའི་གྷི་རེ་ཇུ་ཨེ་ཤན་ག་དུས་ངས་དེ་གུང་སེང་ཞུ་ཡིན་པ་མེ་མོ་རི་ཡལ་ཌེ་དེ། Next week graduation. Next week མ་རེད་ད། མ་ next week མ་རེད། Next month རེད། Next video དང་ graduation ཡིན་ས་རེད་ད་ལ་ཡིན་ས་རེད། ཡིན་ས་རེད་ཅིག་བྱས་ན། Graduation ཧང་མ་སྟའི་སྟའི་བྱས་ཡིན། ཨོ་ཁེ། ཨ་ནི་ཟེར་ན་ཝའི་བར་ཐི་ཌེ་བོའི་ཧོ་བར་ཐི་ཌེ་བོའི། ཡང་ན་ང་ཚོ་ཕ་ཡི་ལ་ག་རེ་ བར་ཐི་ཌེ་བོའི། ཨ་ཟེར་ན། དེ་རིང་གནམ་གཤིས་ཡོད་སྐྱོ་འདུག་ར། ཚ་བ་མི་འདུག་ར། ཉི་མ་ཤར་མི་འདུག་ར། ཉི་མ་མ་ཤར་ན་ཡང་མི་འདུག་ཅི་ག་ཏོག་ཙམ་ཧུ་མིཌ་འདྲ་ཞིག་འདུག་ར། སྐྱོ་འདུག་ཡང་གནམ་གཤིས། ཁ་ཅིག་ད་ཁོ་ངའི་ལག་པ་འཕུར་འདུག་ཨན་ཀེ་བར་ཐི་ཌེ་བོའི། བར་ཐི་ཌེ་བོའི་ག་རེ་ཉོས་ཡིན་ལ་ད། ལ། ག་རེ་ཉོས་ཡིན་ལ་ད། ཨ་ཉོས་ཧང་མེ། ཅི་ལ་མིག་ལྟ་འོ་ཕེ་ལ། ཨན་ཀེ་མིག་ལྟ་འོ་ལ་སི། ཨོ་ཀེ། གཞན་པ་གུང་སེང་ནང་ང་ལྷོད་ལྷོད་བཞིན་དེ་ནས་ཕ་ཀུན་སི་མོལ་དང་མིན་ན་མེན་ཧེ་ཊན་ཕྱོགས་ལ་འགྲོ་དགོས་བསམ་ས། ད་གུང་སེང་མི་འདུག་ཚུར་གཉིས་པ་འགྲོ་ད་རེད་ག་ང་དེ་82nd་རེད། 82nd་དེ་ཁ་སང་ཉི་མ་ང་བེང་འགྲོ་མ་སེ། འོ་དེ་བེང་འགྲམ་དེ་རེད། ཏེས་ཏོ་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 ངོ་སྤྲོད་འདུག་ང་དེ་རེད་དེ། ཤུ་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 ཤུ། བ་ཏྲ་བ་གཅིག་ལ་ད་གཅིག་ལ་ཡིན་པས། ག་ལ། Subscribe to my mom YouTube channel. ཨ་ཡིན་ཏེ། ག་ཡག་པོ་ཞིག་ནོར་ཏེ་སི། ཚོང་ཁང་རུ་བཀྲམ་ཞིག་རེད། འདྲ་མ་འདྲ་སྙིང་རྗེ་མོ་ཡོད་འདུག་ཤག་ང་ཚོ་ཡ་སའིཌ་ལ་བ་ཛར་འགྲོ་བཀྲམ་རྒྱག་འགྲོ་བཀྲམ། ཆར་པ་རྒྱག་ཆར་པ་རྒྱག་འགོ་ཚུགས་སོང་། ཆར་པ་ཏིས་ཏིས་རྒྱག་སྐད། ད་ཕར་ལོག་འགྲོ་མ་རྒྱག་ན་འགྲིག་ས་རེད། ང་ཚོ་ཉི་གདུགས་གཅིག་མ་ཞིག་ཁྱེར་ནས་མེད་ཨ། ཆར་པ་རྒྱག་གི་རེད་བསམ་ཉི་གདུགས་གཅིག་ཁྱེར་ནས། ད་གང་ཞིག་ལྟ་ཡ་རེད། ཕར་ཤོག་ཉི་གདུགས་ནང་ལ་ཕར་ཞྭ་མོ་ཡོད་འདུག་ད་ལྟ་ཆར་པ་ཏིས་ཐིགས་པ་ཐིགས་པ་འགྲོ་ཞིག་རྒྱག་རེད། ད་ང་ཚོ་སླེབས་འགྲོ་འདུག་ཨོ་ཀེ། ཨ་ནི་ཟེར་ནའང་། ཡིན་པ། ཨོལ་ནེ་ཝི་ཁོ་རང་གི་ཊེན་ཌིང་ཉི་མ་ཉི་མ་ཅིག་ཡོད་མི་ཅིག་ཅིག་འོ་དེ་ཉོ་སོང་། ཁ་སང་ང་རང་ཨིན་དེ་ཅིག་ཉོས་ཡིན་པ། ཁོ་ཚོ་གཉིས་ལས་འདྲ་བོ་འདྲ་བོ་ཅིག་ཉོ། ལྟ་ཡ་རེད་ད་ཅ་ལག་ག་ཉོ། ང་ཚོ་ཅ་ལག་ཉོ་ཚར་ཡིན་པ། ཅ་ལག་ཞེ་དྲག་སྟེར་ར་མ་སོང་། ཨོལ་ནེ་ཝི་ཉོས་ཡིན་པ། ཨོལ་ནེ་ཝི་ནས་ཁོ་ཚོ་གཉིས་ལ་གོན་ཆུང་གཉིས། གཉིས་ཆ་འདྲ་བོ་འདྲ་བོ་ཉོས་ད། གོན་ཆུང་གཉིས་དང་ཤོཊ་པེན་འདྲ་བོ་ཞིག་ཉོས་ར། པ་སེ་གོན་ཆུང་གསུམ་བྱས། ཨ་ནི་ཇིན་སི་གི་ཤོཊ་པེན་གཉིས་ཅིག་ཉོས་ཡིན་པ། ད་ག་རང་རེད། ད་ཁོ་ཚོ་གཉིས་ནས་མེག་ཌི་གཉིས་མེག་ཌི་འགྲོ་སོང་ས། མེག་ཌི་ཟ་ཡི་མེད་ལ་ས། ངས་འགྲོ་ནང་ལ་འགྲོ་ལེན་པ་ནང་ལ་མོག་མོག་ཕྲོ་ཛན་མོག་མོག་ཡོད་རེད། ཕྲོ་ཛན་མོག་མོག་དེ་ངས་སི་ཊིམ་བྱེད་དགོས་ལེན་པ། སི་ཊིམ་བྱས་ཁོ་ཚོ་གཉིས་ཟ། ད་ང་རང་ཁྱེར་འགྲོ་ཡ་ར། ཧོ་དེ་རེད། ཨོ་ཁེ་ད་འགྲོ་དེ། དེ་ཞིག་བྱེད་ལ་སོགས་ཞིག་ཨ་རི་གི་ལེབ་དེ། དེ་ཡང་ལས་ཀ་བྱེད་རྒྱུ་ཡིན་ད། ཨ་ནི་ཡང་དུས་ཚོད་སྟབས་བསྟུན་ད་སྤུ་གུ་ལ་དུས་ཚོད་སྟབས་བསྟུན་སོ་སོ་ལས་ཀ་ཡི་འགྲོ་འོ་ད། ལས་ཀ་མ་འགྲོ་ན་ནི་ག་རེ་ཅ་ལག་ཉོ་འོ་ད། འོ་དེ། ཨོ་ཁེ་གཞན་པ་ད་ང་དགོང་དག་ཡང་མགྱོགས་པོ་སླེབས་འོ་མ་ར། དགོང་དག་ང་ཆུ་དེ་ཆགས་སོ་གོ་བ་དེ་ལྟ་བུ་ཁོ་ཚོ་ཉལ་འགྲོ་ར། འོ་དེ་རང་རེད། ཐང་ཞིག་སྐྱེ། ཀ་སེ། ཤོ། ལ་ལ་སོ། ནི་ད་དེ་རིང་གི་སྙིང་སྡུག་ད་ག་རང་ཡིན། ད་ཡང་ནང་ལ་སླེབས་ཡང་མོག་མོག་བཟོས་ཁོང་ཚོ་གཉིས་སྤྲོ་ར། ད་ང་རང་ལས་ཀ་ཆོམ་འགྲོ་རེད། ནི་ང་ཐང་ཆད་ཀྱི་འགྲོ་ཤེས་སོ། ཨ་ནི་སྙིང་སྡུག་ཟེར་རུ་ནང་། ཨ་ནི་དེ་ནས་ནི་ང་ཚོ་ནེག་སི་སྙིང་སྡུག་ལ་མཇལ་ཡོང་། ཨོ་ཁེ། ཨ་ནི་བའི་ལབ་ཀ་སེ། བའི། ནང་ག་བའི། མི་ཅི་རུ་འགྲོ་ཡོད། ཨོ་ཁེ། བའི། ཨ་ཅག་པོ་ནང་།